ཆར་པ་རྒྱག་སོང་། འདི་ག་ལ་རྟེན་འབྲེལ་བཟང་པོ་བྱུང་སོང་གཟའ་ཉི་མ་ནས། ལི་གི་དོན་དག་ལི་གི་རེད། ཉིན་ཅིག་ད་ལྟའི་འདིར་ཤ་སེམས་ཤུགས་འདུག་ད་ད་ལྟའི་ལི་གིར་ས། ང་རང་ཁྲོམ་ས་འཛུལ་བ་འགྲོ་ང་ཡོང་ར་ཡེ་ཅོ། Hello ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་རང་འགྲོ་བྱས་ན་བདེ་པོ་བདེ་རྐྱང་ཡིན་རོ། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན་ར། དེ་རིང་ཡོ། དེ་རིང་གཟའ་ཉི་མ་རེད་ཡོ། ཨ་ནི་དེ་རིང་ངེད་ཀྱི་མར་ཀེ་ཞིག་སྟོན་དགོས་བསམ་སོང་། ང་ཚོ་ཁྲོམ་ས་ཡོ། བོད་པ་ཁྲོམ་ས་ཞིག་སྟོན་དགོས་བསམ་སོང་། གུར་གང་འོང་གི། ཨ་ནི་ད་ད་ལྟ་ང་གྲ་སྒྲིག་བྱེད་ས་ཡོད་རོ། སྔ་ཤོས་འགྲོ་རེད། ད་ཚོུད་10་དང་ཕྱེད་ཀ་རེད་ཤི་ཡོ། ནམ་རྒྱུན་ང་11་ཡོད། 11་དང་ཕྱེད་ཀ་ཨེ་འདྲ་བར་ལ་འགྲོ་ཡོ། ད་དེ་རིང་སྔ་ཤོས་འགྲོ་རེད། དེ་ག་ལ་དེ་རིང་གཟའ་ཉི་མ་རེད་ཡོ། འོ་ཅི་ནི་མི་འདི་ད་ད་ལྟ་ཡོ་གྲ་སྒྲིག་བྱེད་ས་ཡིན། ཆུ་བ་འདུག་སེ་ཡིན་པ་དེ་རྣམ་པ་ཚོ་ལ་སྟོན་དགོས་ར། འདུག་སེ་ཡིན་ར། ཡིན་ར། ད་འགྲོ་ཡིན། ཨ་ནི། གནམ་གཤིས་ཡོ་ད་འདི་ཁ་ལོ་ད་ཞོགས་ཀྱི་དགོང་དག་གྲང་མོ་རེད། ད་ནི་འོ་འཇུ་གྱོན་རག་གི་མ་ར། སུ་ཝེ་ཊར་གྱོན་འགྲོ་དགོས་ར། ཀ་ཏི་ཀ་འོ་ཅི་ནི་མི་འདོད། ད་དེ་རིང་ངའི་བརྙན་ཐུང་འདི་མི་འདོད། ད་ངའི་མར་ཀེ་ཀ་ཅེ་ཁྲོམ་ས་ཅེ་འདི་སྟོན་དགོས་བསམ་སོང་ཡོ། དེ་རིང་གཟའ་ཉི་མ་རེད། ཨ་ནི་དེ་རིང་མི་ག་འདྲ་ག་འདྲ་སླེབས་ཀྱི་ཡོད་ན་གང་ཞིག་ར་ཧ་གོ་མ་སོང་ར། ད་འདི་ངས་འདི་ལ་ད་ཚོང་ཞེ་དྲག་མི་འདུག་ར། ཡོད་དུས་འདུག་ར། ཡིན་ན་གཟའ་སྤེན་པ་ཉི་མ་ཏི་སིས་འདུག་ར། ནམ་རྒྱུན་མན་ཌེ་ཊུ་ཕ་རའི་ཌེ་ཐར་སི་ཌེ་བར་དུ་ད་ཡོ་ཨེ་འདྲ་འགྲོ་རེད་ཤི། ད་ཅིག་ཡ་རེས་རེས་རེས་འགྲོ་སླེབས་འདི་འདུག་ར། ལོ་དུས་ཚོད་སེ་འགྲོ་ཡ་གཅིག་པུ་རེད། ཨ་ནི་ཅི་ད་ནི་ཨེ་འདྲ་རེད་ཤི་ཡ། བི་ཌི་ཡོ་བཟོ་དགོས་བསམ་གྱི་འདུག་རང་ཅག་རང་ཅག་འགྲོ་རྒྱུ་རེད་དོ། འོ་ཅི་ནི་ད་དེ་རིང་ཉི་མ་འདི་གཟའ་ཉི་མ་རེད། ཨ་ནི་ངས་རྣམ་པ་ཚོ་ལ་ནི་དེ་རིང་ཁྲོམ་ས་ཞིག་སྟོན་དགོས་ར། ཁྲོམ་ས་ལ་ཐུག་གོ་བྱམས་པ་རེ་ཞིག་འགྲོ་ས་རེད། धर्मवीर, आज कुछ चोर आया? चोर वगैरह नहीं घुसा अंदर? अभी नहीं आया ना। देख, धर्मवीर हमारा वो है, लक्ष्मण रेखा को वो करने वाला। और तैयारी? हाँ जी, तैयारी एकदम। हाँ हाँ। འདི་ང་ཚོ་གི་འདིར་པར་དཱན་ག་ལི་ཡོད་རེད། དེ་པར་དཱན་ནང་ཚོ་ད་ཚོང་ཁང་དེ་ལ་དེ་ཡོད་ར། མང་ཆེ་ད་དུ་བ་བསྡམས་དེ་ཡོད་རེད། དེ་པར་དཱན་ག་ལི་ག་བ་བསྡམས་བསྡམས་རེད་ཡིན་ད་ཡོད། དེ་ལ་ད་ཁོང་ཚོ་མར་དེ་ལུང་རང་མར་ད་རེད་ད། ཡར་ལངས་དེ་རེད་ཤི་ད་ད་ནི། खड़े होके बैठा है पीछे। हेलो। हाय। अरे वो ब्लॉगिंग। आपका चैनल है? हाँ, हाँ। बताओ, बताओ, नाम बताओ, नाम। नमस्ते। नमस्ते, हाय। नमस्ते। कस्टमर ज़्यादा से किया। हाँ? हाँ। नहीं, बहुत खुश हो गया बोला। अच्छा। नहीं, खुशी। Thank you. अच्छा लगा आपसे मिलकर। आपके तिब्बतन में हाय कैसे बोलते हैं? བཀྲ་ཤིས་བདེ་ལེགས། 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 ཨ། དེ་བཙོང་ས་དེ་ཉན་པ་བས་འདིར་ད། འདིར་ཞིག་གི་ང་ཚོ་དེ། བཀྲ་ཤིས་བདེ་ལེགས། ཀེ་ཤར་ཀེ་ཤར་རོ། ཀེ་ཤར། ཀེ་ཤར། ཀེ་ཤར་ཚང་མ་དེ་དེ་བར་དུ། ཀེ་ཤར་དེ་དེ། ད་ག་ལི་དེ། ཡ་དེ། སེ་ཊིང་ད། ད་དེ་ད་ལྟ་ཞོགས་ཀས་ག་ཅིག་དེ་ངེས་དུ་སེ་ཊིང་ཡོད། ཆུ་ཚོད་11་ག་ཅིག་ད་འདི་པར་ཡོད། སྦྱིན་བདག་པར་བི་ཟི་ཆ་རེད། འདི་སེ་ཊིང་ཡང་ལོག་འགྲོ་ད་ཅོ་ཅོ། དེ་མ་འདྲ་བ་རུ་བཞག་འདུག་འདི་ཡང་དངོས་གནས་སུ་ཞིམ་མདོག་ཞུ་བཞག་ཤི། གཙང་མ་གཙང་མ་འདུག་གཙང་མ་གཙང་མ། བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས་དེའོ་ཨ་ཅག་ཨ་ནི་ཨ་ཅག་ད་རེས་སྟབས་བདེ་ཞོ་རྒྱག་གི་འདུག་ད་ལྟ་ཞོགས་ཀས་འདི་ན་འཛུལ་བསྡད་པ། ཡ། ཡ་ཡུ་ཊུབ་རྒྱག་ཡོད་ས། དེ་རེས་གཙང་པོར་ད། ང་ལ་མ་རྒྱག་པ། और बढ़िया। बढ़िया जी। बढ़िया जी। हेलो। आज पूरा सेम सेम पहना है, मैचिंग। अभी तो मैचिंग रहता था, फुल मैचिंग। འགྲོ་དེ་རེད་དེ། སྦྱིན་བདག་པོ་ར་དེ་ལྷོད་ལྷོད་བཞིན་དེ་རེད་ཤག་མ་ཉོ་ཁྲང་ད་དེ་ནས་འདུག་ཚང་མ་ལྟ་ཡ་རོ། འདི་ཀྲུང་དེ་དེ་ཇོ་དེ་ནས་ཡང་། ར། ཀ་སི་ཊ་མར་ལེན་ན་ཐོ་འགྲོ་འདི་མ། ཡ་ད་ངས་ལས་ཁུངས་དེ་འོང་རོགས་མཉམ་པོ་ལས་ཁུངས་དེ་ང་ཚོ་ཡ། ད་ང་ཚོ་ལས་ཁུངས་དེ། ལས་ཁུངས་ནང་ལོགས་དེ་འདྲ་རེད་དེ། ལས་ཁུངས་ནང་ལོགས་ཡ། པར་ཆས། ང་ཚོ་དེ་ཅ་ལག་འགྲོ་ལ་བ་ཡིན་ན་འདི་ནས་ཨ་ནའུན་སི་མེན་ཊི་བྱེད་ཀྱི་ཡོད། མའིག་ཡོད་འདི་ནས། པ་15་ཅིག་བཙོང་སྟེ། ཧེ་ལོ། हाँ। पहुंच गया, हाँ, आ भी जाने लग गया। ठीक है, आ जाओ। सुन, ये वाला भी कर दो। ये वाला भी कर दो और एक कैरी बैग देना। दो दो कर दो ना, दोनों। हाँ, दो पे कर देते हैं। दो दो कर दो। हाँ, हाँ, जी, जी, जी। 12 ही दे दो, व्हाइट वाला। ད་དུ་ལྟ་ཡི་ཏིས་ཀོ། आगे वाला। ये हाँ। ཁྱོད་ལྟ་ཚད་མེད་UFC། ད་འཇོར་ད་འཇོར། འདི་ཡོད། དངུལ་རེ་དཔེ་ཁག་པོ་འདུག་ད། ཚང་མ་འདིར་ཤི། ཨ་མི་ཏཱ་བ་ཅན་དང་དེ་འདྲ་ཡང་རེད། ནི་ཀར། དངུལ་རེ་ཁག་པོ་དཔེ་འདུག་ཡག་པོ་བྱུང་སྟེ་སི་མ་ཀྱང་བྲིས་མོ། སི་མ་གི་སག་ཟ་རུ་ཐལ་ལས་ཇོ། ད་ཁ་ལག་མགྱོགས་མགྱོགས་ཟ་དགོས་ར། ཁ་ལག་ཟ་བ་ད་ད་རིང་མི་དེ་སི་སི་ལི་གི་ད། ད་ཁ་ལག་མགྱོགས་མགྱོགས་ཟ་མི་འདུག་ད་ཁ་ལག་མགྱོགས་པོ་ཟ་དགོས་ར། ཁྲོམ་སར་འགྲོ་ནས་ད་མི་གང་ག་རུ་འགྲོ་ཡ། ཡ་ད། ཚོང་མི་འདུག་ད། ད་རིང་གཟའ་ཉི་མ་འདིར་ཤག་བེ་ཀར། གཟའ་ཉི་མ་ད་ག་ཟེར་ཤག་ཅ་ལག་པུ་ར་སྔོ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 ་འདྲི་ཡན་འདུག་ད། ཡ་ངས་སྟོན་གོ་ད། མི་ད་ལི་འདུག་ད། ཉུང་མི་འདུག་ཡིན་ནའི་མི་འདུག་འདིར་ཤག་ཨ་འདྲ་ཞིག་བཞག་གོ་ར། ཤིང་སོགས་མཐོང་འདུག་གི། ད་ག་འདྲ་བྱ་བ་སོགས་པོ་དེ་ཡིན་འདུག ये नहीं होना चाहिए ऐसा कुछ। बिल्कुल वैसे। ཝའིཊ་ཝ་ལ་ནི། ཉོས་སོ། དང་པོ་ཉོས་མར་ཤག་ངས་ང་ཚོའི་བོད་པ་ཅིག་འདི་རེད་ལེན་པ། ས་རི་ཆེ་སོ་སོ་རི། इसका, इसका। ये क्या है? ཨ་འདི་ཀེ་རི་བེག་མཐོང་གི་འདུག་དེ། ང་ཚོའི་འདིར་ད། ང་ཚོ་ཁྲོམ་སེ་གི་ཀེ་རི་བེག་ཚོགས་པ་ཡི་བཟོས་རྒྱུ། ཀེ་རི་བེག་རེད་དེ། ཡ་ད་ཚོང་མི་འདུག་དེ། ཚོང་ད་མི་འདུག་མེད་ཁོ་ར། ཀ་སི་ཊ་མར་ནི་ཞུ་མང་པོ་འདུག་དེ། དེ་མི་མང་པོ་དཔེ་འདུག་དེ་ཉོ་མཁན་མི་འདུག་ད། མང་ཆེ་འཁྱམ་འདི་གི་འགྲོ་རྐྱང་ཡར་ཤུགས་ཆེ་ཡོད། སབ་སབ་ད་ཀྲུང་ལ་སབ། ད་མི་རྐུ་མ་རྒྱག་གི་རེད་ད། རྐུ་མ་ཀྲུང་དེ་ད། དེ། सबसे महंगा स्टफ कौन सा वो दिखा दो। ཨོའི། མི་འདུག་ད་ད་རེས་ད་རྫུན་མ་རེད། སྔོ་ངན་རྐྱང་རྐྱང་རེད། རེད། ཨ་ཡི་གེ། ཤང་ལ་མ་བསྟན་འདུག་ད། གདོང་པ་དང་ག་འདྲ་འདུག་དཀའ་ལས་ཁག་གི་འདུག་སྟེ། ཨོ་མ་ཕེ་རེ་ཤི་ཡོད་ཀྱི་ཡོད་ཀྱི། དཀའ་ལས་ཁག་མ་ཟོན་ཅི་ཟེར་ལོ། དཀའ་ལས་ཁག་ན་ཚོང་མི་འདུག་ད། ये ग्रे है, गोल्डन है, व्हाइट है। ये इसमें डिजाइन वगैरह ज्यादा डिजाइन। རྐུ་མ་ཡག་པོ་བསྐྲུན་འོང་འདུག་ཅེས། ཅང་རང་བི་ཟི་རེད་ཤི་ཏེ། ད་དེ་མི་ཉུང་བ་དེ་ཧོང་ཏོ་ཆེ་ས། དེ་ནི་ཡག་མི་མང་པོ་འདུག་མ་ད། ངའི་ཁྲོམ་སར་ཡོད་མ་ད་མི། ཨ་ཡ། དེ་ད་ཕྱི་ལོགས་ལ་ག་འདྲ་ཚང་ག་འདུག་དེ་ག་ལ་བློ་ཤི་ཟ། བློ་ཤི་སོ་ཨ་ནི་ང་ཚོ་མེན་གེ་ཊི་ད་གེ་ཊི་ག་འདྲ་ཡག་པོ་འདུག་ཁུ་པར་ད་ཡག་པོ་ར། ད་འགྲོ་ཡ་མི་མང་པོ་དཔེ་འདུག་ཨ་ནི་འདི་ག་རང་ཕྱི་ལོགས་ལ་བློ་མི་འདུག་ཨ་མི་ཡོད་ཚང་ག་འདུག་ར། ཨོ་ཆར་པ་རྒྱག་སོ་འདི་ག་ལ་རྟེན་འབྲེལ་བཟང་པོ་བྱུང་སོ་གཟའ་ཉི་མ་ནས། ཨ་འདི། ཚང་མ་བི་ཟི། ནམ་རྒྱུན་དེ་ལ་ཡ་རྐུབ་བཀྱག་ལ་མི་མང་པོ་འདིར། ད་ད་རིང་གཅིག་པའི་མཐོང་ཡ་མི་འདུག་मार्केट में बारिश हुआ अभी, अभी थोड़ी देर पहले। थोड़ा बारिश हुआ। देखा ना, आपका गीला हो गया, देखो। आपका जैकेट पूरा गीला हो गया। हाँ, इसीलिए तो बारिश आया ना अभी। बारिश थोड़ा थोड़ा बूंद बूंद गिरा है। अच्छा हुआ ना आज। हाँ, अच्छा आज से शुरू होगा ठंडा। हाँ, आज ठंडा बढ़ जाएगा। सुबह शिवा। འདི་ངའི་ཁྲོམ་ས་རེད་དེ། ད་ངའི་ཁྲོམ་ས། མོ་གཅིག་པོ་ཨེ་ཊེན་ཌ་བྱེད་དུས་ད་ལྟ་མི་མང་པོ་མི་འདུག་ར། ངའི་ཁྲོམ་ར་དེ། དེ་སྐལ་བཟང་། ད་རིང་ག་འདྲ་འདུག་རོགས་རེད་དེ་ད་རིང་། ད་རིང་རོགས་རེད་དེ། ओ, कैसे है आज? ठीक है। ཇེ་ཀེ་ཊི་ཚང་མ། སྦྱིན་བདག་ལགས་བ་དུ་སྦྱིན་བདག་ལགས། ཨིན་སྐད་ད་རིང་སྦྱིན་བདག་ལགས་ཡང་ཁྲོམ་ས་ནང་འཛུལ་འཛུལ་ད་ཚོང་ག་འདྲ་འདུག་ཚོང་ཨེ་འདྲ་རོ་རེད་ཤག་ད། དེ་ཨེ་འདྲ་མ་རེད་ད་དེ་ད་ཧ་ལ་ད་རེད། གཟའ་ཉི་མ་ར་གཟའ་ཉི་མ་ལ་པོ་ཨེ་འདྲ་རོ་ཤག་हाँ, L size तो प्राइस सेम ही रहेगा। མི་མང་པོ་འདུག་ར། ད་འདི་ཚང་མ་ལྟ་མཁན་རེད་ད་ཉོ་མཁན་མ་རེད་ད། ད་འདི་སུ་ཝེ་ཊར་རོ་ལ། कैसे है आज, कैसे है काम? बढ़िया है जी। हालत तो दिखा तुम लोगों का। हालत बहुत खराब है। पूरा खिचड़ी बना दिया। भूकंप आ गया था दीदी। हाँ। पूछो ही मत। भूकंप आ गया। फिर? तेरे फोन पे भी चिल्लाया। हेलो। ངའི་བུ་མོ། ད་ཟླ་བ་དེ་རྐུ་མ་བཀྲུང་རྒྱུ་ར། རྐུ་མ་ར་སེ། ར་མ་སེ། ང་ཚོང་མི་འདུག་འོ་ཅི་དེ་ཡུ་ཊུབ་ཟེར་བ་ལི། བཀྲ་ཤིས་ལྷ་མོ། ཐུག་པ་ཟོས་པས་ཐུག་པ། ཨ་ལས་མོ་གཙང་མ་གཙང་ཉེ་ར་ཞིག་གི་ཐུག་པ་ཟོས་མི་འདུག་མོ། हेर म नि घुमेर लिउँला के। हाँ, त रेडीमेड। ओ भाई, कैसे है आज? हालत कैसे? दिखा ना हालत। हालत बहुत है। ओ तेरी, पूरा थुकपा बना दिया। थुकपा बना दिया मोमो। हाँ, पूरा थुकपा। मोमो तो नहीं बनाया अभी। འདི། སུ་ཝེ་ཊར། ཨ་ཅག་འདི་གཙང་མ་གཙང་མ་འདུག་ད། ཨ་མ་ཕ་ཡི་སྤུངས་ཤག་ཟུར་ལ། ད་འདི་ཤེས་རབ་ཚོང་ཁང་རེད། དེ་ཨ་ཅག་བསྟན་འཛིན་དབང་མོ་ཁྲོམ་ས། दिखा ना, आप लोग का हालत कैसे है? हालत तो बेकार है जी। जी। ཚང་མ་གི་हालत एक है ना? सबका हालत एक जैसा है। यूट्यूब बना रहे हैं ये। हाँ। ओ, करे, गोमी करे। विकास। विकास, इधर दिखा ना दोबारा शक्ल। आज कैसे अंदर घुसना हुआ? बता। संडे है इसलिए। हाँ, बोला, हाँ। འདི་ད་ཅོ་ཤོག་ག་ཁྲོམ་ས་རེད། འདི་ཅོ་ཤོག་ག་ང་ཚོ་ཉམ་ཐག་རེད་འདུག་ད། ཉམ་ཐག་རེད་འདུག་རེད། ཤོལ་བཙོང་མཁན་དེ་ཚོ་ཉམ་ཐག་རེད། མི་མི་འདུག་ཨ། མི་ད་ལྟ་སླེབས་ཀྱི་རེད། ཡིན་གྱི་ད་ལྟ་འདིར་ཤ་སེམས་ཤུགས་འདུག་ད་ད་ལྟ་སླེབས་ཀྱི་རེད། ཡང་དེ་གོ། या। कैसे है काम आज? बहुत बढ़िया, आज संडे है, बहुत बढ़िया जा रहा है। हाँ, फिर ठीक है, फिर ठीक है, ऐसे होना चाहिए। शीशा देखो, मेरी शक्ल दिख रही है। ཅོ་ར་ཇུ། ཚོང་ག་འདྲ་འདུག་ओ, ठीक ठीक है। कीचड़ तो नहीं बना ना? खिचड़ी नहीं बनाए? पिंटू। Thank you so much, sir. ཨ་ཅག་ཚོང་ག་འདྲ་འདུག་ཚོང་ག་འདྲ་འདུག་ཨོ་སྟེ། ཚང་མ་འདིར་རེ་ཌི་མེཌ་དང་ཇེ་ཀེ་ཊི་ཚང་མ་འདིར་འདུག་ད། ཨེག་ཛིཊ་ལ། ཅོ་བའི། ཧོ་དེ་ད་རྐུ་མ་ཀྲུང་གོ་རེད་དེ་ནི། རྐུ་མ་དང་ཆར་པ་ཀྲུང་གོ། རྐུ་མ་དང་ཆར་པ། ཆར་པ་ཏིས་རྒྱག་སོང་ཡ་སིབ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 ་རོ། ཡ་ད། དེ་བྱམས་པ་བཀྲ་ཤིས། कैसा है काम? ཡ་ད། चेहरा क्यों छुपा रहा है? कैसा है काम? अच्छे। अच्छे? अच्छा नहीं है। अच्छे ऐसे होते। अच्छे ऐसे होते। अच्छे नहीं है। བྱམས་པ་བཀྲ་ཤིས་ག་རེ་འདུག་ད་ཚོ། ཤོལ་བ་ལ་ཚང་མ་འདིར་གཙང་མ་གཙང་མ་འདུག་ཇེ་ཀེ་ཊི་དང་འདི་སུ་ཝེ་ཊར་བཙོང་མཁན་དེ་ཚོ་པུ་ར་འདིར་རེ་ཌི་མེཌ་པུ་ར་ཁི་ཆི་རི་ཆ་ཤི། ད་དྲི་མེད་ན་མེད་ན་ཧ་མ་སོང་། ཨ་འགྲིག་དེ་ཇེ་ཀེ་ཊི་ཚོང་བ་འདི་འདུག་ད་འདི་གཙང་མ་གཙང་ཉར་དེ། ཨ་ཡ། ཨ་ཅག་སྐལ་བཟང་ཆོས་སྒྲོན། ཚོང་ག་འདྲ་འདུག་ཨོ་གཟའ་ཉི་མ་ཡག་པོ་འདུག་ཡ་སྐད་དགའ་ཤག་དེ་ཚོ་སྐད་པ་ར་དགའ། དེ་ད་དེ་འདྲ་རེད་ཤག་ད་དེ་ནས་བཟོ་ད་འགྲོ་ང་རང་ག་ལི་རེད་འདི་ད་ཡ། ད་དང་པོ་དང་གཉིས་པ་འདི་ལ་ད་འགྲོ་མ་དགོས་རེད་ཤག་འཚང་ཁ་ཡོད་འདུག་ད་ང་རང་ཁྲོམ་ས་འཛུལ་བ་འགྲོ་ང་ཡོང་ར་ཡ་ཅོ། འདི་ག་ལི་སྟོང་པ་རེད། འདི་ག་ལི་དཀྱིལ་མ་འདི་རེད། ངས་སྟོན་འོ་ར་ད་ཤོར་ཀཊ་ཅིག་ཡོད། རྡོག་རྡོག་རོ་ཅིག་སྟོན་ཤོག་འཚང་ཁ། ཨེ་ཤེ། ཨོ་ཚེ་བརྟན། ང་ལ་ཆོ་མིན་བཞི། ཟོས་ད། ཧཱཕ་བཞི། ཝེཇ། ལོ་དེ་དེ་ད་ད་ཚ་ཟོས་ཚོང་སྒོ་རྒྱག་ཚ་ཡིན། ད་ནང་མི་ཆ་ས་དེ། ད་ང་རང་ཚོ་གི་ག་ལི་འདི་ཨི་ལིས་དེ། ནང་རེད། ཨ་མ་ཀྱེ་ད་རིང་གནམ་གཤིས་ཐོག་ཁ་ལ་གྲང་མོ་དཔེ་བསྟན་སྐད། ད་ནི་གྲང་མོ་མི་འདུག་ཡ་ཧ་ལོ། ཚའོ་ཡ་ས་ད་གིན་ཏིས་ཅིག་གང་ཅིག་ཐོག་རེད། ཨོ་ཧོ། དེ། ད་གིན་ཚའོ་བཏང་ས་བ་དེ། कैसे रखा हुआ है? हाँ। हाँ, नीचे क्या का ये वाला चीज़ है। वैसे तो अच्छे के लिए रखा है, सब मिक्स करके रखा है। ང་ཚོ་རུམ་དེ། དེར་མི་ཚང་ང་ཚོར། གསུམ་ཡོད་ར། ང་རང་རུམ་གསུམ་དེ། ངའི་མི་ལ་བུ་མོ་དེ་རུམ་དེ་རེད། ང་རང་གཉིས་རུམ་དེ་དེ། དེ་ང་ཚོའི་ཁྱིམ་མཚེས། སབ། आज तुम लोग का संडे बहुत अच्छा है, इसलिए पूरा 32 दांत दिखा रहे हैं। ད་ནང་ལ་སླེབས་སོང་ང་ཡ། ཚོང་འདུ་ཕྱིན་འགྲོ་ས་གཟའ་ཉི་མ། ཁུ་པར་བྱེད། ཡ་ད་ད་རིང་ཉི་མ་དེ་ནི་འགྲོ་ས་གཟའ་ཉི་མ་དེ་ད། ཡག་པོ་ལབ་ན་ཡག་པོ་ཞེ་དྲག་མི་འདུག་ལ་ཡང་སྡུག་ཅག་ལབ་ན་སྡུག་ཅག་ཞེ་པོ་མི་འདུག་ར། ཏག་ཏག་འགྲོ་གི་རེད་ཤག་ལཱསི་ལ་ཚོང་། དགོང་དག་ལ་ཏིས་ཅིག་ཁྲིམས་སོ་ཨ་ནི་ཏིས་ལ་མཉམ་ཆར་པ་རྒྱག་ས་ཆར་པ་རྒྱག་དུས་སྐབས་གནམ་གྲང་མོ་ཆགས་ས། ཨ་མི་རྒྱུག་ཤ་ཁོ་ར་ལེན་ནི་ཤོལ་ཙར་ལེ་ས། ཨ་ཏིས་ཁྲིམས། ད་ནང་ལ་འབྱོར། སྐྱེ་བ་ནང་ཕྱིར་ཕྱིར་བསྡད་དུ། དུག་ལེ་རི་ཀྲབ་ཀྲབ་ཁྱིན་འགྲོ་ཡིན་དེར་ཐོབ་གར་གནམ་གཤིས་གྲང་མོ་བསྟན་ས། ད་ལི་ལི་ཤིན་དེ་ལ་སེ་ཨན་ཚང་མ་ལོ་ལ་བཱའི་བཱའི་གུཌ་ནའིཊ། ཚང་མ་ལོ་སེམས་ཅན་གནང་གོ། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ལ་སེ་ཨན་ཇུ་མ་ཉིན་དུ་ལ་ཐུག་གོ། ལ་སེ་ཨ་ནི་ཚང་མ་ལོ་བཱའི།